ཚང་མ་ལ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Food Zep channel. ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་བྱས་འདུག་ལབ་ན། ང་ཚོ་ད་ཁ་ཤ་པ་ཁ་ཤ་ཕག་མོ་ཨ་ནི་སྒྲོལ་མ་རང་བྱུང་ཨ་ནི་ད་གལ་གནད་བཞག་སྒྲོན་པ། ཁ་སང་འདི་ངས་ལ་ད་སྐྱེ་དམན་ང་སྐད་ཆ་བྱུང་རེད། ད་གལ་ང་ཚོ་ད་པོ་རོབ་ལེམ་དཀའ་ངལ་དེ་སེལ་ཡོད་ར། ཨ་ནི་ཡ་ཁ་ཤ་པ་ཕག་མོ་འགྲོ། ཨ་ནི་རྗེས་སྨོན་ལམ་རྒྱག་འོ་ལན་པ་ང་ཚོ་ད་དཀའ་ངལ་པུ་ར་སངས་ན་ཐུགས་རྗེ་ཆེ་ལ་ནི་ད་དམིགས་བསལ་རོ། འོ་དེ་མཉམ་དུ་ཞོར་དུ་ལ་ནི་ད་ལམ་ཁ་ག་འདྲ་འདུག་མི་འདུག་ད་དང་པོ་ཉིད་ལ་ང་རང་ཉིད་ད་འགྲོ་ནི་ཞིབ་འཇུག་བྱས་ཡིན་པ། ལམ་ཁ་ཡག་ལོས་འདུག་ཡག་པོ་འདུག་མི་འདུག་ལམ་ཁ་སྡུག་ཅག་འདུག་ཨེ་འདྲ་ཞིག་ཨ་ནི་ཁ་སང་སྐད་ཆ་ལ་སྒྲོལ་མ་རང་བྱུང་ད་མཇལ་རག་མི་འདུག་རོ་ལ་ས། ད་འོ་དེ་ད་སྒྲོལ་མ་རང་བྱུང་མཇལ་གྱི་འདུག་མི་འདུག་འོ་དེ་མི་ཞིག་ལྟ་ཡིན་པ་མཉམ་དུ་ལ། མདང་དགོང་དག་སྐད་ཆ་བྱུང་ད་དེ་ཨ་ཅག་ན་ཁོམ་ཅག་མེད་ཆོག་ཨེ་འདྲ་སོ་ས་ཁ་ཤ་ཕག་འགྲོ་ལན། ཡན་ད་ཞོགས་ཀས་སྔ་པོ་འགྲོ་ཡིན་པ། ཨ་ནི་དང་པོ་ཆར་པ་མང་པོ་བརྒྱབ་སོང་། ལམ་ཁ་ཡང་ཡག་པོ་ཡོད་མེད་ཨ་ནི་ཧ་གོ་མ་སོང་། ཞོགས་ཀས་ཚུར་སྒུག་པ་ལངས་དུས་ཨ་ནི་གནམ་གཤིས་ཡང་དྭངས་ཤག་ཨ་ནི་སྐྱེ་དམན་ལ་འགྲོ་ག་ལ་ས། ཨ་ནི་ཡ་འགྲོ་དགོས་ལན་པ། འདི་ཤུ་པ་ར་སྐྱེ་དམན་གྱི་ལམ་སང་ཡང་སི་ཝེ་ངོས་སི་ཝེ་འགྲོ་ངོས་འགྲོ་ཚེ་ལ་ནི་ངོས་སོང་། ད་དེ་ནས་ཡང་ལམ་ཁ་འགྲོ་རུ་རུ་ཨ་ནི་ང་ཚོ་ཏིང་གི་ཏིང་གི་ཆི་གོ་ར། རྗེས་ལ་ཡང་ཁྱེད་ཚང་མ་ལི་རོ་ཡོང་དུས། ཁ་ན་ལམ་ཁ་ཡང་ཁ་ལག་ཡང་ཞུ་དཔེ་ཡག་པོ་དེ་འདྲ་མ་རེད། དེ་ང་ཁྱོད་གོ་ལ་སི་ར། དེ་སི་སུ་ལ་གང་གི་ཤི་སི་ར། གང་སིབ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 ་རྒྱག་ཤི་སི་ར། ཨ་ནི་སི་སུ་འགྲོ་ཡ་གི་ཆི་ཏེ་རུ་པ་ལེ་ནི་ཆི་སི་ཨ་ནི་ས་དེ་ལ་ཡ། ད་ཕག་པ་འོར་བྱ་འགྲོ་ལ་ཁ་ཤ་པག་པ་སི་སུ་ནི་འགྲམ་ར། ང་རང་གཉིས་མི་མ་ཁྱེར་ནི་འདི་ང་རང་ཚོ་འགྲོ་ཡིན་ར། ཨ་མ་འགྲོ་ཡ་མ་ར། ངི་ནས་ཕི་ཀྱང་བུ་མོ་ཁྱེར་ཡིན་ར། ཚང་མ་འགྲོ་ཡིན་ཚང་མ་སྟོན་འོང་ལོ་ཚང་མ་ལྟ་བསྡད་ལོ། འོ་དེ་ལམ་ཁ་མེན་ལྟེ་བ་དེ་ད་ང་རང་ཚོ་ད་སྨོན་ལམ་རྒྱག་འགྲོ་ཡིན་དྲང་པོ་བཤད་ར། ཨ་ནི་གཉིས་པ་དེ་ཨ་ནི་ལམ་ཁ་ག་འདྲ་འདུག་མི་འདུག་མི་ལྟ་ཡིན་པ། ཨ་ན་དེ་ནས་ཡང་འགྲོ་གི་འགྲོ་གི་བྱེད་ལ་ཨ་ནི་ཏིང་གི་ཏིང་གི་བྱེད་པ། ཨ་ནི་ཨ་ཊལ་ཊ་ནལ་སི་སུ་ཨེ་འདྲ་བྱས་ནས་ཡང་ད་ཊན་ཌི་པུལ་དང་ཚང་མ་འདི་བ་རི་བ་རི་ལི་ལ་ཨ་ནི་ཏིང་གི་ཏིང་གི་བྱེད་གོ། ཨ་ནི་དེ་རང་ཚོ་ལྟ་ཡི་ལྟ་བྱེད་ར། ཨ་ནི་ག་དུས་ཡོང་དགོས་འདུག་མི་འདུག་ཨ་ནི་རང་ཚོ་ད་དུས་ཚོད་དེ་ཡང་རང་ཚོ་བཟོས་མ་རེད། ཏ་རིག་ག་ཚོད་ཙམ་ལ་ཡོང་ན་ཡག་པོ་འདུག་མི་འདུག་འདི་ལྟ་ཡི་ལྟ། ཨ་ནི་རང་ཚོ་ལྟ་རོགས་བྱེད་ལབ་པ། ཡ་ཡ་ཨ་ནི་དེ་ནས་ཡར་འགྲོ་ར་ཨ་ནི་ཏིང་གི་ཏིང་གི་བྱེད་གོ། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཡ་ནི་སྟོན་བ། ཁོ་ཆུ་མ་ཡོང་ནས། ཁ་ཡང་ཆུ་མ་མིག་པ་ནས་ཡོང་ཤེས། མ་གཉིད་རུ་མིག་པ་ནས་ཡོང་ཤེས་ལོ་ཤེས་ནོ་ཤེས། ཨ་ཚང་མ་ལྟ་དེ་ལོ་ཨ་ནང་ཚོ་གཉིས་སྟོན་འོང་ལོ། ཨ་ནི་མོ་ཊ་ནང་འགྲོ་དུས་ཀྱི་སྟོན་ཆོ་མེད་ར། ཁྱོད་ཚོ་སྒོ་ནས་ལམ་ཁ་སྟོན་དེ་ནི་ཆོ་མེད་ར། མ་བབས་ཀྱི་ར་ས་ཆ་གོ་གོ་ཡོད་ཚང་མ་སྟོན་འོང་ལོ། ཨ་ནི་ཁྱོད་ཚོ་ཁྱམས་པའི་དུས་ཚོད་སླེབས་ར་ཕྱི་ནང་བ་6་པ་ན། ད་ལྟ་ཡང་མི་གླེང་དུས་ཚོད་ཞིག་དང་འཁྱམ་འཁྱམ་ཀུ་ལུ་མ་ན་ལི་འཁྱམ་འཁྱམ་གླེང་ངེས་ཞིག་དང་འོ་དེ་ཡང་ཕྱི་ནང་བ་6་པ་ཏག་ཏག་ར། ཕྱི་ནང་བ་དེ་ཕྱི་ནང་ཞོ་རྫོགས་ས་ཕྱི་ནང་བ་6་པ་ནང་ར་དཔེ་སྐྱོ་བོ་རེད། དུས་མེད་ད་རེ་15་ཕྱི་ལ་ཆུ་ལོག་ལས་དུས་ཚོད་ཡང་དགོས་ནི་ཡང་ཆུ་ལོག་ལ་ཆུ་ཚོད་རིང་ཐང་ཆུ་ལོག་ལས་ཡིན་ལོ་རྟག་པ་ཆུ་ལོག་ལས་ཡིན། ཡང་ཏིང་གི་ར་དེ་ལེ་མ་འགྲོ་གི་འགྲོ་གི་ཏིང་གི་ཏིང་གི་བྱེད་གོ་ལོ། Stay tuned. ཨོ་ཨ་ནི་ང་ཚོ་ཐོན་རེད་ར། ཨ་ནི་ཐོན་གྱི་ཐོན་གྱི་གནམ་གྲུ་ཁྲང་ཁྲང་ཁྲང་ཟེར་ར། ད་རིང་འདི་ཆའོ་རོ་འདུག་ར། ཨ་ནི་སི་ཚུལ་གང་གི་འདུག་ར་གང་ཟེར་འོ་ལོ་ཚང་མ་ལྟ་དེ་ཡ་ལོ། ཆུ་ཁོང་ནས་རྦད་ཐོན་ཡང་སྐྲ་སིང་སིང་ཞིག་ཤོར་སོང་། གནམ་གཤིས་འདི་ཁ་བ་དེ་དེ་གང་གང་དུ་དེ། ཡང་ན་ཕི་རེཤ་གང་དེ་གས་མི་འདུག་སེ་བེལ་གྱི་ཆ་གིན་ཤུ་དལ། ཞེས་མོར་ག་པག་ཤུ་ས་མི་འདུག་ཕི་རེཤ་སེ་འདྲ་མོ་མོ་ཐུབ་ན། དེ་མི་དེ་དེ་ཁྱིབ་ཏོ་བེ་དེ། ཧ་བེ་ད་བེ་བེ་ཐུང་ད་བེ་ས་ཇུ་ཐུང་། འོ་འདི་ལས་འགྲོ་ས་འདུག་དེ་མིག་ལྟ་དེ། དེ་ཐུང་གུ་དེ། དེ་འདི་དེ་ནི་ཡ་ཤུ་ལུ་བཏང་ས་འདུག་དེ་ནི་མ་ཤུ་ལུ་བཏང་ས། ཨ་ནི་ཙི་མ་སེ་རུ་མང་པོ་འདུག་དེ་ནང་ཚོ་བྲོས་མེད་ཨ་ཆུ་ཁའི་འདུག་གས་ལང་པ་ཁྲང་པོ་རུང་ཟེར་སེ། Switch to my this jacket. དེ་ཆ་ཉོ་ཡིན་གྱི་ནུ། भैया, बन गई मैगी? དེ་ཆ་ཉོ་ཡིན་ཆ་ཉོ་རུ། कहाँ है? और एक साइड में। ཆ་མེད་ན་ཡང་ཚེ་བེལ་ཡང་བདེ་ཐུང་མ་ཆ་མེད་ན་ཆ་ཁྱོན་འདུག་ ཡ་ད་ང་ཚོ་ཡོ་ཏུ་རེ་སི་བྱས་པ་ང་ཡོ། ཇ་ཅིག་བཏུང་རོགས། ཨ་ནི་མེ་གི་ཟ་ཡ་ད་ཏིས་གྲོད་ཁོག་གཏོང་ཡོད་རོགས་ཞུ་སོ། དེ་ནས་ཨ་འདོད་ག་འདྲ་གཅིག་ད་ཆ་ག་འདྲ་གཉིས་འགྲོ་དགོས་རེད། ད་ཀྲན་ཏི་ལི་མ་སོ་ཀྲན་ཏི་ལི་རང་གཅིག་སྟོན་དགོས། ཕ་ལ་ཡང་འབྲས་དང་ཤ་ཟ་ས་ཞིམ་པོ་བྱོས་རོགས། ཀྲན་ཏི་ལི་ར་འོ་དེ་སྟོན་དགོས་རོགས། ག་འདྲ་ཅིག་མྱོང་དགོས། མོ་ཊ་ནང་སོང་གོ་དཔེ་སྙིང་རྗེ་མོ་དེ། གནམ་གཤིས་ཡོད་ཅོག་ཏུ་རི་ཕ་ཆ་སར་ལ་ཡོད་པུ་ར་ཚ་བ་ཡོད་དུ་རི་ཚུ་སར་ལ་ཡོད། གནམ་གཤིས་ཡོད་དུས་སུ་ཡོད་ཉི་མ་རོ་ཤར་རེ་འགྲོ་རེད། ཨ་ནི་ངས་སིན་སྟོན་འོ་སིན་ག་འདྲ་སྐྱོང་ལྟ་ལ་ཚོ་རེད་དེ་ད་ལབ་བྱས་ཏེ། མ་ན་ལི་འདྲ་རེད་ཟེར་གནམ་གཤིས། པུ་ར། ཉ་ས་ལི་གཅིག་ཕ་ཡོད་ད་ཕེ། དེ་ད་དེ་ཧོ་ར་སྟི། དེ་ད་དེ། ཁོ་རང་ཚོ་བི་ཛིར། ཁོ་རང་། པར་རྒྱག་དེ། ཏན་ཏི་ལིག་ར་ཡང་སྟོན་བ། དེ་ནང་ནས་བཟོས་རྒྱུ་དེ་སེ་བའི་ལྗང་གུ། མོ་ཡོ་ཧྥ་རའི་སྐོར་བཏང་རྒྱུ་ཡོ། སེ་བའི་ལྗང་གུ། མེ་གི་སེ་བའི་མའོ། སེ་བའི་མེད་ན་ཡང་དེ་ཡིན་དུས་ཡང་ཨ་ཅག་ར་འོ་ར་ཨ་ཅག་ཚང་མས་ཞིམ་པོ་རེད་དོ། སོ་ནང་གི་ཧོམ་མེཌ་སེ་བའི་ཅིས་ཏིས་ལུ་ཨེ་མ་ཐང་ཆེ་རེད་དང་འོ་དེ་འགྲོ་ཌྲའི། ཨ་རྣམ་རྒྱབ་ལོ་སེན་སྐྱིབ་ཏོ་བོ་ད། ཨ་ནི་མ་ན་ལི་ཆེམ་ཆེམ་ལི་རང་དེ་ནི་མ་ལང་ཀ་དེ་ནི་མ་ཤོད་ལོ་དེ། དེ་ཁ་ཤས་པགས་པ་ལ་འབྲུ་སུ་འགྲོ་ནི་ཡ་ལང་ཀ་ལ་ཀ་ར་སྐྱིབ་ཏོག་པོ། ཨ་ནི་ཕུ་མོ་ཤིན་ཤི་དེ་ཚོ་རིལ་སེ་གོ་ཡོད་ར་དེ་ལ་སེ་ཡོད་ཤེ་ཁྲམ། ཡང་དུ་རོ་རིལ་སུ་ད་ཤིང་མེ་རིལ་སུ་ད་ཤིང་མེ་ལ་ན་རིལ་འགྲོ་སེ་མེ། ཨ་ཡུ་ཊུབ་བི་ཌིའོ་སོ་ར་ང་ཤིན་ར་ཨ་ནི་ཡུ་ཊུབ་བི་ཌིའོ་སེ། ཨ་ཚང་མ་ལྟ་དེ་ལོ། ཁ་ལ་སི་སི་ར་ཨ་ནི་གང་འགྲོ་ར་ཏོང་ལོ། ཨོ་ཡ་ད་དེ་ང་ཚོ་དེ་ཀྲན་ཏི་པུལ་ལས་སོ་ཀྲན་ཏི་པུལ། དེ་ནས་ཡོ་ཨ་ནི་ཡང་དེ་ག་འདྲ་གཅིག་ཆ་གཉིས་འགྲོ་འགྲོ་རེད། ད་ང་ཚོ་ད་ལེ་ལོ་ཕྱིན་འགྲོ་ཧ་ལམ་དེ་རིང་པ་དེ་ཕྱིན་པ། ཁ་ཤ་པགས་པ་དེ་རིང་རྗེས་ཨ་ནི་སང་ཉིན་ཁ་ཤ་ཕག་མོ་ཞོགས་ཀས་མཇལ་འོ་དྲན་སོ། ཨ་ནི་ཟེར་འདི་དེས་ཏོ་པང་གི་ད་པ་ལ་སྟོ་དེ་ལ་ཡོ་འབྲས་དང་ཤ་ཡག་པོ་ར་ཡོད་ལོ་ཁ་ལ་ད་ཁྱེད་རང་ཚོ་སུ་སྒུག་གི་ཡོད་ན་ཀྲན་ཏི་ཕྱོགས་ལ་སྒུག་ན་ར། ཨེ་སི་ནེ་ནེ་ར་ཡོད་དེ། ཏོ། ཀྲན་ཏི་བི་རིཇ་རེད་དེ་ད། ང་ཚོ་གི་ད་ལན་ཆི་ཡོད་ན་མེད་ན་རེད་ཞོགས་པ་ཐོན་ཉིན་གུང་ཁ་ལག་ཟ་ས་ལབ་དེ་ང་ཚོ་དེ་འོ་ཡ་ད་དེ་ཞིག་རེད་ཟེར་ས་རོ་ཤི་ལེ་སོ། མོ་དེ་ཁ་ལག་ཟོས་དེ་ཞིག་སྙིང་རྗེ། གུང་མོ་ཡང་ཁྱི་གོ་ཁྱི་རུ་ན་ང་ཚོ་ཁ་ལག་ཁྱེར་འགྲོ་བར་ད་སྙིང་རྗེ། ཨོ་ཡ། ནན་སི། ནན་སི་པོ་སོ། ནན་སི། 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 སོ་སོ། ནན་སི། གྲང་མོ་འདུག་ཡང་ད་ཕྱི་ཟླ་4་པར་ད་ད་ལྟའི་གྲང་མོ་འདུག་སྒང་ལ་ཡོད། བ་ད་ཡང་གནམ་གཤིས་འགྲིག་ཤག་ར་སྒང་འདིས་གྲང་མོ་འདུག་ཁོང་ཚོ་ཁ་ལག་མ་ཟ་རྩེད་མོ་རྩེ་དེ། ད་ཁ་ལག་རྩེ་གི་དུ་སྙིང་རྗེ། ཡ་ཡ་ནི་ད་འདི་ནི་ཡ་ད་སླེབས་འགྲོ་ཡོད་རེད་ཨ་ནི་སྟོན་འོང་ལོ། ཡ་ལི་རོ། ཡ་ད་ང་ཚོ་ཁ་སང་པ་གེ་ནང་ལ་འཛུལ་གྱི་འདུག་ཡོད་ཆེ། དེ་རིང་གནམ་གཤིས་ཡག་པོ་མི་འདུག་ད། མི་འདུག་ཆར་པ་རྒྱག་ཡིན་ནའི་ལམ་ཁ་ཡག་པོ་འདུག་ལོ། ཆར་པ་རྒྱག་གི་འདུག་བ། ཡ་ད་བོད་རིགས་སྤུན་ཟླ་ཚང་མ་སྨོན་ལམ་རྒྱག་རོགས་བྱེད་རོགས། ཁ་སང་པ་གེ་ནང་ལ་འཛུལ་གྱི་ཡོད་ད་ང་ཚོ་ཁ་སང་པ་ད་ད་ར་སླེབས་སོང་། ཡ་ད་ནང་ལ་འཛུལ་གྱི་ཡོད། ཚང་མ་སྨོན་ལམ་རྒྱག་རོགས་བྱེད་རང་ཚོ་རང་ཚོ་རོགས། ངས་དགོན་པ་ནང་ལ་ངས་སྟོན་འོ། མོ་ཊ་ནང་གཉིས་པད་ཤོར་ཤག་ཆར་པ་གི་སིབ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 ་སྐད་ཐར། འདི་ལ་སིབ་སིབ་ཤོག་པ་ལ་སིབ་སིབ། ཡ་ད་ཕའི་ནལ་ལི་འབྱོར་སོང་ལས་འབྱོར། གྲང་མོ་འདུག་གནམ་གཤིས་ཡོད་ཆར་པ་རྒྱག་འདུག་ཆར་པ། དེ་རིང་གནམ་གཤིས་ཡག་པོ་བསྟན་མ་སོང་། གཞན་པ་ད་ཁ་སང་གནམ་གཤིས་འོ་ཡག་པོ་འདུག་ཡ། དེ་རིང་ཡང་གནམ་གཤིས་ཡང་ཏོག་ཙམ་ཡང་ཁྱད་མཚར་འགྲོ་སྟོན་སོང་། ཆར་པ་རྒྱག་དུས་ནས་ལམ་ཁ་ད་ཡག་པོ་འདུག་ལམ་ཁ་འགྲིག་ཤག་བ་ད་ཆར་པ་ཤུགས་ཆེན་པོ་རྒྱག་མ་སོང་། ཆར་པ་ཏོག་ཙམ་རྒྱག་གི་འདུག་ཡིན་ན་གྲང་མོ་འདུག་ཨ་ད་ང་རང་ཚོ་ཡོང་ན་ཡང་འགྲིག་ཤག་མ་ཡོང་མ་ཡོང་ཡ་དེ་འདྲ་ལམ་ཁ་གང་དགོས་ཀྱི་མི་འདུག་མོ་ཊ་ཆེ་ཡིན་ན་རེད་ཆུང་བ་ཡིན་ན་ཁྱེད་རང་ཚོ་ད་ཧི་མ་ཅལ་ནང་ལོགས་ནས་བཏང་ཡོང་ད་ཧི་མ་ཅལ་ཆ་ལྡེ་ར་ལྡུན་འགྲམ་འགྲོ་རོགས། དེ་ནས་ཡང་མོ་ཊ་འཁྱེར་ཡོང་གི་ཡོད་ན་ཨ་ནི་འགྲིག་ཤག་ལམ་ཁ་ཡོད་འགྲིག་ཤག་མོ་ཊ་ཆེ་ཡ་འཁྱེར་ཡོང་ན་རེད་ཆུང་བ་འཁྱེར་ཡོང་ན་རེད་འགྲིག་ཤག་ལོ། ཚང་མ་ལྟ་དེ་ཚང་མ་སེམས་པ་ནང་ནས་སྨོན་ལམ་རྒྱབ་ལོ། སེམས་པ་ནང་ལོགས་ནས་ག་རེ་སྨོན་ལམ་རྒྱབ་ནས་དེ་ལ་སྐོར་ད། བེག་སའིཌ་བཞིན་གཏོང་ལོ། སྨོན་ལམ་རྒྱབ། རང་ཚོ་སྨོན་ལམ་རྒྱབ་ལས་བྱོས། དེ་མ་ད། དེ་ཤི་ད་ཁར་རྒྱ་ར་ད་མི་སེམས་ཧ་འུ་ཡུ་ཚོ་ཏི་ལོག་ནཱཐ་ཊེམ་པལ་ལ་ཁྲི་ད་རྒྱ་གར་དོན་ཁྲི་ད་དེ་ལ་ཡང་ང་ཚོ་བོད་པ་ཅི་བུ་དིས་དང་ཧིན་དུ་མཉམ་དུ་དེལ་སི་གོར་ ཨ་ནི་རྒྱ་གར་ཡིན་ལེ་གོ་རེད། རྒྱ་གར་ཁོ་རང་ཚོ་ལ་ཕ་ཁོ་རང་ཚོ་ཤིབ་ཅིལ་ཚོ་རེད། ང་ཚོ་འཕགས་པ་སྤྱན་རས་གཟིགས་ཚོ་རེད་ལེ་འགྲོ་ལ་གོ་རེད། ཨ་ནི་ཁྲུམ་ཡ་ཁྲུམ་ག་རེ་ཡིན་པ་བེད་ད་ང་ཧ་གོ་མེད་ར། ཨ་ནི་ཧ་གོ་ལ་མོ་ཁོ་ལ་ལེ་ན་ཆུ་མི་ར་དེ་ཡང་ཆུ་མེད་ར་ཡ་སྡིག་པ་ཡོད་ར། ཨ་ནི་ང་རང་ཚོ་སེམས་པ་ནང་ནས་སེམས་དེ་ལ་ཐག་རང་ཚིག་གོ་འཕགས་པ་སྤྱན་རས་གཟིགས་འགྲོ་ལ་གོ་ར། ཧ་ཉི་མ་ཉི་མ་ཞུ་འཕགས་པ་ཉི་མ་ཉི་མ་འཕགས་པ་ཁྲུམ་འགྲོ་ཆུ་ལ་ཧ་གོ་ན་ཨ་ནི་ཁྲུམ་ཤོག་ད་ལྟ་ཧ་གོ་མེད་ཧ་གོ་ལ་མོ་ཁོ་ལ་ལ་ན་ཨ་ནི་འགྲོ་མི་འདའ། ཚང་མ་ལོ་ནང་ལོགས་སྟོན་འོ་ར། ཚང་མ་ནང་ལོགས་ནས་སྨོན་ལམ་རྒྱབ་ལོ། ང་འདི་ཧ་གོ་གི་སི་མ་ནང་ལོགས་ནས་སྨོན་ལམ་ག་རེ་རྒྱག་ནས་འགྲོ་སྐོར་སི་མ་ནང་ལོགས་ནས་ཚེ་ན། སི་པན་ལ་ཡང་སི་པན་གྱི་ཡུ་ཊུབ་ཕེ་མི་ལི་ལ་ཕེ་ཡིན། མང་པོ་ད་ཞེ་པོ་ཕེབས་ཐུབ་མི་འདུག་ར། ཨ་ནི་ད་ང་རང་ཡུ་ཊུབ་ཕེ་མི་ལི་ལ་ཡང་ཨ་ནི་སྒོར་མོ་500་ཅིག་ཚང་མ་ལོ་སྨོན་ལམ་རྒྱབ་སེ་མ་ནང་། ཚང་མ་ལོ་སྨོན་ལམ་རྒྱབ་རོགས་བྱེད་ནས་དེ་སྨོན་ལམ་རྒྱབ། ངས་ཊི་ཀེ་ཊི་བསྡད་བཞག་ཡོད། ཡ་ཡི་ག་ཐུགས་རྗེ་གནང་། མོ་ཊ་འདུག་དེ་ནས་ཁྱེར་ནས་ར་དེ་ནས་འདུག་སེ་ལི་ར། ཨ་འདི་མོ་ཊ་དེ་ཀ་ཨ་ནི་དགོན་པ་ཅིག་ག་ལྷ་ཁང་འདི་ཅིག་ར། ཨ་འདི་རུམ་པེག་གོ། ཨ་ངེ་ར། རུམ་པེག་ཕེ་མི་ལི་ལེ་ན། དེ་ལེན་འདི་ཏུ་དེ། ཕེ་མི་ལི་ལེ་ན་དེ་ཅིག་ད། ཨ་འདི་མཉམ་དུ་ཉལ་ཚུ། གོང་ཁེའུ་ཚུ། ཨ་འདི་དེ་སེ་ཚུ། དེ། དེ་ལ་མི་གཉིས་ཉལ་འདུག་དེ་ལ་མི་གཉིས་ཉལ་འདུག་ཨ་ནི་སང་ཞུ་ཐུ་དེ། མི་གཉིས་ལ་ན་མི་གསུམ་གྱི་ཉལ་ཡོད་ར། ཆུ་ཚོད་འདུག་གི་སེ་ཏང་ཡིན། ཨ་ནི་ཚོ་དཔེ་ཡག་པོ་ཚོ་རུམ། ཨ་ནི། དེ་ལས་ལོ་ཁང་པ། ད་ལྟ་སྟོན་རྒྱུ་འདུག་ར་ཀྱང་རེད་ར། རུམ་ནོ་རུ་དཔེ་ཡག་པོ་འདུག་ར། ཨ་ནི་རྗེས་ལ་ཁ་ཆེ་འཕགས་པ་བྱས་ནས་ཕག་མོ་ལ་བསྡད་ངེས་ཡོད་ན། འདི་ལ་བསྡད་ན་མཚན་གཅིག་བསྡད་ན་ཚེ་འཕེལ་མོ་ཊ་ནང་སླེབས་ན་ཨ་ནི་ཚེ་འཕེལ་གྱིས་སྟོན་གྱི་ར། འདི་རེད་ལ་སྟོན་གྱི་ར། ཨ་ནི་སོ་སོ་མོ་ཊ་བཏང་སླེབས་ངེས་ཡོད་ར། ཁ་ཤས་སོ་སོ་མོ་ཊ་བཏང་སླེབས་ར། ཁོང་ཚོ་ལ་ངས་ཡ་འདི་ངས་བི་ཌིའོ་ནང་རྒྱབ་རོགས་སིང་ག་ས་སྟོན་ག་བ་ཡིན་མ་ཚང་མ་སྟོན་ར། ཨ་ནི་འགྲམ་ཁ་ལ་ས་ས་ཚང་མ་ར་འོ་རུམ་དེ་འདྲ་ཡང་ཕེ་མི་ལི་དེ་ལ་དེ་ཉེ་དུས་ཅི་ད་བེད། ཨ་ནི་དེ་ལ་དུ་དེ་ཕེ་མི་ལི་དེ་ཅི་དུ་ར། ཨ་ནི་རུམ་ཞེ་པ་ཡེ་ནས་ར་6700་རེད་ར། དེ་མཉམ་དུ་ལ་1000་ར་ཁེའུ་ར། ཨ་ནི་ཁི་ཁི་མོ་ལེགས་མི་འདུག་དེ། ཁ་ཤས་ལ་ཁི་ཁི་མོ་ཁི་པུ་ལི་དོ་ལི་དོ་ཧོ་ཊེལ་ཁ་ཤས་ཀ་ཡོད་དོ། ཁེ་གོ་ཤ་ལ་མ་ང་ར་ཁི་ཁི་ཆ་ཁེ་ནོ་ཡིན་ན་ཁེ་གོ་ཤ་ལ་མ་སི་ཁེ་རེ་རུམ་འདི་ཡག་པོ་འདུག་ནས་ཡང་གཙང་ཆུ་འདུག་དེ། གཙང་མ་གཙང་མ་འདུག་ང་ཚོ་འཕགས་པ་མཇལ་ས་ཡིན། ཆར་པ་རྒྱག་གི་འདུག་ར། སང་ཉིན་ཡང་གནམ་གཤིས་ཡག་པོ་ལ་འདྲི་ལེད་ནས་བལྟས་འདི་ར། ཨ་ནི་ཕག་མོ་ཞོགས་ཀས་སྔ་པོ་བྱས་ཞོགས་ཀས་སྔ་པོ་ཕག་མོ་མཇལ་ག་འགྲོ་ཡ་ར། ཨ་ནི་ཚང་མ་ལ་སང་ཉིན་སྟོན་འོང་ལོ། ད་ལྟ་ཏིས་ཏེ་ཏེ་ཨ་ནི་གོ་ད་ག་ལ་ས་འགྲོ། ཨ་ནི་བི་ཌིའོ་ལྟའོ། ད་རིང་བླུག་ཡོད་ན་སང་ཉིན་བླུག་ཡོད་ན་སང་ཉིན་མཉམ་དུ་ཇོན་ཤི་བླུག་ཡོད་ན་ལྟའོ། ཚང་མ་ལྟ་དེ་ཨ་ལོ། ཁ་ཆ་ཕག་མོ་ཡོད་ཨ། དེ་ནས་ཡར་འགྲོ་ན་ཁ་ཆ་ཕག་མོ་རོ། ཡོད་ཨ། དེ་ནས་ཡར་འགྲོ་ན་ཁ་ཆ་ཕག་མོ་དགོན་པ་ལིག་རེད། འདི་ཡོད་ཡོད་ན་མེད་ན་ད་ང་ཚོ་ག་ཅོ་20་ས་ས། ཁྱེད་རང་ཚོ་ལ་20་དགོས་ན་རག་གི་རེད་ད་ལོ། ཚ་བོ་དཔེ་རག་གི་རེད་ཁྱེད་རང་20། 20་ཞེ་ན་ཚོ་དེ་རག་གི་རེད་ད་ཁྱེད་རང་། 20་ག་ཞིག་བདག་པོ་དེ་རེད་དེ། དེ་ར། དེ་འདི་རེད། 20་རེད། 20་སེན། 20་ཞིམ་པོ་རེད་དེ། ཡིན་ནའི་ཚིག་རང་ཡིན་ཚིག་མེད་ཡིན། ཁོང་ཚང་མ་ཡ་ཁོང་ཚོ་ཡ་20་དང་གུ་མ་འགྲོ་ས་སི་ར། ཨ་ནི་ང་ཡ་གུ་མ་དང་20་དགོས་མེད། ཡིན་ནའི་ཕ་གིར་གུ་མ་20་ཞིམ་པོ་སྐད་གྲགས་ར། ཨ་ནི་ཁྱེད་ཚོ་གུ་མ་20་དགོས་ཡིན་ན་འོ་དེ་ཟ་རྒྱུ་ར། ཨ་ནི་ང་ཁྲི་དང་ཤ་ཟ་ཡི་མེད་ར། ཨ་ནི་ཁ་ཤས་ཀྱི་མི་བྱུར་བ་ལ་ཡ་འོ་དེ་ཁྲི་དང་ཤ་དཔེ་ཞིམ་པོ་ར། ཆ་བ་རྒྱུ་ར་ཚི་པེ་ང་གཉིས་གཉིས་བར་འགྲོ་ཡིན་ར། ཁྱེད་ཚོ་ཁྱེད་ཉི་དུ་ཁྱེད་འགྲོ་ཡིན་ར། བར་འགྲོ་བ་ཤེས་ན་ར་སྒོ་གྱིས། ཨ་ནི་ཚོ་ཡོད་ན་རྒྱ་གར་ཞིག་འདུག་ར། དེ་ལ་ཁ་ལག་ཟ་ས་འདུག་ར། འོ་དེ་ལ་སྐད་ཆ་དྲིས་ན་ཁྲི་དང་ཤ་ཡོད་ཁྲི་དང་ཤ་ཡོད་རེད་ཟེར་ར། ཚེ་པེ་ཁྲི་དང་དལ་ཟ་ཡིན་ལ་ཟེར་ར། ང་ཁྲི་དང་ཤ་ཟ་ཡིན་ལ་ཟེར། ཁྲི་དང་ཟ་ཡིན་ཟ་ཚོད་ཡིན་ར། ང་ཡིན་ར། མི་ལྟ་ཡོད་ན་ཤ་མི་འདི་ཅིན་ཅི་ཅིན་ཅི་རྐང་ཤི་མི་ཤི་འདུག་མི་ལྟ་རྗེས་མ་ནི་ཁྱོད་ཚོ་དེ་ལ་དེ་མ་ཟ་ལོ། མོ་གོང་ས་ཡི་འགྲམ་གྱི་གང་འོ་དེར་མ་ཟ་ལོ། བ་ལ་ཟ་ལོ། མི་ལྟ་རེ་ངས་ལྟོས་ཨང་མ་ལྟ། ཁྲི་དང་ཤ། ཨ་ཆེ་དེ། ཚེ་པེ་ལ་ཁྲི་དང་དལ་ཟེར། འདིར། ད་ག་འདིར། ཨ་ནི་ང་རུམ་ནང་ལང་ཚོ་སླེབས་ས་ཡིན་ན་ཚེ་པེ་རང་ཉིད་ཡ། ཅི་གམ་ཟེར་དེ། ཆོག་མང་པོ་ཞིག་འདུག་ཨ་ནི་ས་ཡའི་ཉི་མ་ཡག་པོ་ཤར་ཤག་ཨ་ནི་བཞིན་ད་རིང་ངུ་ལོག་ཐག་རང་ཙམ་ཤར་ཡི་ར། རིང་པོ་ཟེར་ན་ཨ་ནི་གྲོ་ཡོད་མ་ར། ཨ་ནི་བཞིན་དུ་ཆུ་ཆུ་ཟེར་ར། སྐར་མ་15་ཟེར། སྐར་མ་10་15་ཟེར། ཨ་ནི་ད་རིང་ག་ཕག་པ་བྱེད་ས་ར། ཕག་མོ་བྱེད་ར་མ་ཟེར་ར། ཨ་ནི་དགོང་དག་འགྲོ་ན་ཡག་པོ་མི་འདུག་སེང་ཞུ་གས་ཕག་མོ་བྱས། ཨ་ནི་ལམ་ཁ་ཚུར་ཡོང་དུས་ལ་ཡ་ཨ་ནི་ང་ཚོ་སི་སུ་ག་ཞིག་མཚོ་བརྗོད་ར་འོང་འདི་སྟོན་འོ་ལོ། ཐིབ་ཏོག་ས་ཆ་དེ་སྟོན། ཡར་ཡོང་དུས་སྟོན་ར་མ་ཆོག་གི་ར་སྟོན་ར་མ་ས་ཨ་ནི་སེང་སྟོན་སེང་ངེ་ཞུ་ལོག་དུ་སེ། ཨ་ནི་ཡང་སེང་དགོང་དག་མེད་ན་ན་ནི་ང་འོ་ལོ། ཨ་ནི་ག་ཅི་པགས་པ་དང་ཨ་དེ་ག་ཅི་སྐད་ཆ་ག་རེ་དྲན་ནས་ས་པེ་ལ་ཁོང་དང་དྲིས་ན་འགྲིག་གོ་ར་དེ་ལོ། ཁྱེད་རང་ཚོ་ང་ཚོ་མོ་ཊ་ནང་ཡོང་མ་རེད་ད། ཁྱེད་རང་ཚོ་མོ་ཊ་སོ་སོ་མོ་ཊ་ཡིན་ནི་ཡིན་ར། ག་ཡོང་མ་རེད་གང་བ་རེད་ག་གི་ནང་འགྲོ་ནས་ཁྱེད་རང་མ་གལ་སྲིད་སྐད་ཆ་དྲི་དགོས་ཡོད་ན་ག་རེ་ག་རེ་འདུག་སྐད་ཆ་དྲི་དགོས་ཡོད་ན་ས་པེ་ལ་ཁོང་དང་སྐད་ཆ་དྲིས་ན་འགྲིག་གོ་ར། ཨ་ནི་ང་རང་ལབ་ཀྱི་ཡོད་ར། ང་རང་གཙང་མ་གཙང་རྐྱང་ལབ་ཀྱི་ཡོད། ད་ཆ་ན་ང་རང་ད་རིང་ལས་ར་ལམ་ཁ་དཔེ་ཡག་པོ་ལམ་ཁ་ཡག་པོ་དཔེ་འདུག་ཨ་ནི་ད་རིང་ཆར་པ་ག་ཚོད་རྒྱག་ན་ད་ནས་ཆར་པ་ཁྲིད་ཁྲིད། ཨ་ནི་ཆར་པ་རྒྱག་ནས་ཡོང་ཚུལ་ལས་ཡིན་ག་ཅི་ལབ་ན་ང་ཚོ་སི་ར་སི་སུ་ལ་གང་ཏིས་ག་ན་ཨམ་དེ་བི་ཌིའོ་གང་གི་བི་ཌིའོ་སོ་སོ་ཡང་གང་ལའིབ་སོང་ལའིབ་སོང་རྒྱ་མ་གང་རྒྱ་མ་ངས་ནི་རྒྱ་ཤོད་རྒྱུ་འདུག་ར་གང་འོ་དེ་ཏིས་ཤོད་ས་འོ་འདི་བི་ཌིའོ་ནང་ཇོན་ཤོད་ས་ཡོད་གང་ཅི། ཨ་ནི་ཚང་མ་ལོ་བཱའི་བཱའི། ཨ་ནི་ངའི་ཅེ་ནལ་ལ་འདི་འདི་ཞུ་རོགས་བྱ་ལོ། ལའིཀ་ཤེར་སབ་སི་ཀ་རབ་ཞུ་རོགས་བྱ་ལོ་ཁུ་ཆུ་ལོ། ཨ་ནི་7K་ཆ་རོགས་ཞུ་རོགས་འདུག་ར། 7K་ས་ལོ་ཁུ་ཆུ་ལོ། ཨ་ནི་ངས་ལ་ས་ཁྱེད་ཚོ་ང་ལ་བི་ཌིའོ་ག་རེ་བཟོས་ལ་ནི་སོ། ང་ལ་སབ་སི་ཀ་རའི་བར་གྱི་ང་ལ་སི་སུ་སྟོན་རོགས་ཞུ་ད་ལ་ཡིན་འདུག་ག་ཤི་པགས་པ་ལམ་ཁ་སྟོན་རོགས་ཞུ་ད་ལ་སོ། ཀ་ལ་ག་ཅི་སྟོན་ད་ལ་སོ། ཀ་ལ་ལ་རུམ་ག་བ་ཡོད་རེད་ཡིན་ནི་སྐད་ཆ་དྲིས་འདུག་འོ་ནི་ཚང་མ་ངས་བཟོས་རྐྱང་ཞིང་ཡང་སྐྱོ་ཡིན་ནས་ཡང་མང་པོས་ཡང་སྐྱོ་སྐད་ཆ་ག་རེ་དྲིས་ཡོད་ནས་ཡང་ཡུ་ཊུབ་བཟོས་ལ་ན་ཡུ་ཊུབ་ནང་བཟོས། ཕོན་ནང་སྐད་ཆ་དྲིས་ན་ཕོན་ནང་ཚེ་ཚེ་མོ་བལ་ལ་ཕོན་བཏང་ན་འགྲིག་གོ་རེད། ཨ་ནི་ཡང་ཚང་མ་ལོག་ཡིན་ནས་སྐུ་མཁྱེན་སྐུ་མཁྱེན་ངའི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རབ་ཞུ་བྱ་ལོ། སྐུ་མཁྱེན་གལ་སྲིད་ཁྱེད་ཚོ་ལྟ་ར་ཅེ་ནལ་ལ་སབ་སི་ཀ་རབ་བྱས་མེད་ན་སབ་སི་ཀ་རབ་བྱ་སྐུ་མཁྱེན་ལོ། ག་ཅི་ན་ན་ཡང་འདི་ང་ལ་དཔེ་མང་ཕན་ཐོགས་ཁྱེད་ཚོས་སབ་སི་ཀ་རབ་བྱས་ར། བི་ཌིའོ་ལྟ་ཡི་ད་བི་ཌིའོ་ལྟ་བི་ཌིའོ་ལྟ་ནས་ལྟ་རྒྱུ་ཚང་མ་ལ་ཐུགས་རྗེ་ཆེ། ཡིན་ནས་སབ་སི་ཀ་རབ་བྱས་ན་དོན་དོན་མང་ང་ལ་ཕན་ཐོགས་སྐུ་མཁྱེན་ལོ། སབ་སི་ཀ་རབ་བྱ་ལོ། ཨ་ནི་ནེག་སི་ཝི་ལོག་ནང་ཐུག་ལ། བཱའི་བཱའི། ཆུ་རྒྱུན་དུ་ཆ་ག་རེ་ཞིག་ར། བཱའི་བཱའི།